ད་དེ་ནས་འབྲས་བུ་དེ་རེད་ད། དེ་འདྲ་གཅིག་པུར་སྐྱེས་ཀྱང་གཞན་ལ་དབང་མི་འབྱོར། ད་དེ་འདྲའི་ག་འདྲ་ཅིག་བྱས་ཡིན་ནའི་ད་གཞན་དག་ལ་ཚང་མ་ཨ་ནི་ཅིག་གི་ག་གེ་བྱེད་ཐུབ་ཀྱི་མ་རེད། བྲན་གྱི་ལུས་ལ་སྐྱེས་ཏེ་དེ་འདྲའི་གི་ཨ་ནི་བྱ་བ་དེ་གའི་ཡག་པོ་ཅིག་བསྒྲུབས་ཡིན་ན་འབྲས་བུ་དེ་དེ་འདྲའི་ད་ཅིག་གི་དེ་གའི་ཡག་པོ་ཅིག་བྱས་ཡིན་ན་འབྲས་བུ་དེ་ག་རེ་ཡོད་ཀྱི་རེད་ཟེར་ན། ཨ་ནི་ཅིག་གི་དང་པོ་བྲན་གཡོག་འདྲ་པོ་ཅིག་སྐྱོ་པོ་ཅིག་ཡིན་ནའི་ཨ་ནི་ཅིག་གི་མི་ཐམས་ཅད་ཀྱིས་དེང་སང་དེ་འདྲའི་རེད་བ། ད་དེང་སང་ད་དཔེ་ལས་སླ་པོ་རེད། མི་ཚང་མས་འོས་ཤོག་བླུག་དགོས་ར། འོས་ཤོག་ཐོག་ནས་སྐྱེ་བོ་མང་པོ་གི་དཔོན་པོ་ལ་འགྱུར་གྱི་རེད་ཟེར། བྲན་གཡོག་གི་ལུས་ཅིག་ལ་སྐྱེས་ཡིན་ནའི་ཆུང་དུས་སྐྱོ་པོ་བྱུང་ནའི་རེད་འདུག་ཨ་དེ། ད་རྒྱ་གར་གྱི་སྲིད་བློན་དེ་འདྲ་ཨ་རི་གི་སྲིད་འཛིན་རྙིང་པ་དེ་ཚོ་ཚང་མ་ཡོང་ས་ཡོང་ཁུངས་དེ་སྐྱོ་པོ་ཅིག་ནས་དེ་འདྲས་ཀྱི་ད་སྲིད་འཛིན་སྲིད་བློན་དེ་འདྲ་ཆགས་ཡ་ཡོད་མ་རེད། ཁོ་རང་ཚོ་མི་སྤྱོད་པ་དང་སློབ་སྦྱོང་ཡག་པོ་བྱེད་པའི་རྐྱེན་གྱིས་མང་པོས་ཀྱི་མང་བཀུར་ཟེར་མཁན་གྱི་མང་པོས་བཀུར་བའི་གི་འོས་ཤོག་འཕེན་བྱས་དེ་འདྲས་བྱུང་གི་འདུག་བྱས་ཙང་ང་འདི་ནས་ཡིན་དུས་ཙང་ཅིག་གི་འཇིག་རྟེན་མི་ཆོས་དང་དམ་པ་ལྷ་ཆོས་དང་མཐུན་པའི་གི་བྱ་བ་དེ་གྱད་བྱས་ཡིན་ན་བྲན་གཡོག་གི་ལུས་ཅིག་ནས་ནི་སྐྱེ་བོ་མང་པོ་གི་དཔོན་ལ་འགྱུར་དགོས་རེད། དེ་མ་བྱས་ན་སྡུག་ཤོས་ལ་རྒྱགས་དཔོན་དང་ལྕོག་དཔོན་དང་དེ་ཆགས་འགྲོ་དགོས། ཙང་དེ་ཡིན་དུས་ཙང་ན་ང་ཚོས་དུས་རྒྱུན་དུ་བྱ་བ་སྤྱོད་ལམ་བྱས་ཏེ་ཡག་པོ་བྱས་ཡིན་ན་འདི་དང་ཕྱི་མ་གཉིས་ཆ་ལ་བདེ་བ་ཡོད་རེད། འོ་ད་དེ་ནས་དམ་པ་ལྷ་ཆོས་ཀྱི་སྐོར་དེ་རེད། ད་འཇིག་རྟེན་མི་ཆོས་ཀྱི་སྐོར་དེ་གྱད་ཚར་བ་རེད། ད་དེ་ནས་དམ་པ་ལྷ་ཆོས་ཀྱི་སྐོར་དེ་རེད། ད་དམ་པ་ལྷ་ཆོས་ཀྱི་སྐོར་དེ་ངས་ཞེ་དྲག་ཞུ་ཡ་མི་དགོས་བྱས། ང་ཚོ་ལ་དམིགས་བསལ་ང་ཚོའི་གི་ཆོས་ཀྱི་ད་འཛིན་གྲྭ་མང་པོ་ཡོད་ཙང་ཁོ་ན་ཚོ་གསུངས་མེད་ན་ལས་བྱས་མིན། ངས་རོབ་ཙམ་ཞིག་དུ་མ་ས་བཅད་མ་གཏོང་ཙམ་རོབ་ཙམ་ཞུས་ནས། དེ་ནས་ད་དེ་ནས་དམ་པ་ལྷ་ཆོས་ཅེས་པ་ནི་སེམས་ཅན་ཐམས་ཅད་བདེ་བ་འདོད་པའི་ཕྱིར། རྩོམ་པ་ཀུན་ལ་འཇུག་ཀྱང་ཆོས་མི་ཉན། དེ་ཉིད་སྡུག་བསྔལ་གྱུར་ཕྱིར་ཆོས་ལ་འབད། ད་གང་ལྟར་དུ་ཨ་ནི་གཅིག་གིས་གང་ལྟར་དུ་ག་ཚད་བྱས་ཡིན་ནའི་དམ་པ་ལྷ་ཆོས་ཟེར་མཁན་དེ་ལྷ་ཆོས་དངོས་གནས་ཀྱི་ཆོས་དེ་མིན་པ་བྱས། དམ་པ་ལྷ་ཆོས་དངོས་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ལྷ་ཆོས་དེ་བྱས་པ་ཡིན་ན། འོ་སེམས་ཅན་ཐམས་ཅད་བདེ་བ་འདོད་པའི་ཕྱིར་ཟེར་ནས། འོ་སེམས་ཅན་ཐམས་ཅད་ལ་ཨེ་ནི་མི་འདོད་པ་དེ་ཨེ་ནི་སྡུག་བསྔལ་དང་འདོད་པ་དེ་བདེ་བ་ཡིན་དུས་ཙ་ན་སེམས་ཅན་ཐམས་ཅད་བདེ་བ་འདོད་པའི་ཆེད་དུ་རྩོམ་པ་ཀུན་ལ་འཇུག་ཀྱང་། ད་ཅིག་གིས་ག་རེ་ཟེར་ན། འོ་ད་འཇིག་རྟེན་གྱི་ཚོང་བརྒྱབ་ན་རེད། ད་ཅིག་དཔོན་པོ་བྱས་ན་རེད། གནམ་གྲུ་བཏང་ན་རེད། མོ་ཊ་བཏང་ན་རེད། ཚོང་པ་ཕྱུག་པོ་བྱས་ན་གསེར་གཟི་གཡུ་བྱུ་རུ་ག་རེ་བཙོངས་པ་ཡིན་ནའི་རྩོམ་པ་ག་འདྲ་ཅིག་ལ་འཇུག་པ་ཡིན་ནའི་རྩོམ་པ་ཀུན་ལ་འཇུག་ཀྱང་ཆོས་མེད་ན་ཟེར། ཡིན་ནའི་གི་རྣམ་དག་གི་ཆོས་དེ་དངོས་གནས་རང་བཞིན་གྱི་གནས་ལུགས་རྟོགས་པའི་གི་ཆོས་དེ་མེད་ན། ཅིག་གི་དེ་ཉིད་སྡུག་བསྔལ་གྱུར་ཕྱིར་ཆོས་ལ་འབད་ཟེར། ད་དེ་དག་ཐམས་ཅད་ནི་འཁོར་བ་ལ་འཆིང་བྱེད་ཀྱི་རྒྱུ་རེད། ད་རྟེན་འབྲེལ་ཡན་ལག་12ནང་ལ་ཡོད་པ་རྟེན་འབྲེལ་འཁོར་བ་ལུགས་འབྱུང་ལུགས་ལྡོག་གི་འཁོར་སྟངས་ཅིག་འདུག་བ། འོ་དེ་ནང་བཞིན་བྱས་ནས་འོ་ཅིག་གི་མ་རིག་གི་དགའ་མོ་རྩ་སོ་བ་ནང་བཞིན་བྱས་བྱས་འཁོར་བ་ལ་གི་རེད། ཚོང་བརྒྱབ་ནའི་རེད། ག་རེ་བྱས་ནས་ཚང་མ་རྩིས་དང་ཏིག་གི་ཚན་རིག་དང་ད་འདི་བ་སློབ་སྦྱོང་མཁས་པ་ཞེ་པོ་འདུག་ཟེར་ནས་ད་ག་ད་འཁོར་བ་ནང་ལ་འཁོར་འགྲོ་བ་རེད། འཁོར་བ་གི་འཁོར་བྱེད་ཀྱི་རྒྱུ་དེ་ལ་རིང་རུ་འགྲོ། འཁོར་བ་རིང་རུ་བཏང་དགོས་རེད། ཅིག་གི་དེ་ཉིད་དེ་གང་ལྟར་དེ་རྩོམ་པ་ཚང་མ་ལ་འཇུག་པ་ཡིན་ནའི། ཀུན་ལ་འཇུག་ཀྱང་ཆོས་མེད་ན། དེ་ཉིད་སྡུག་བསྔལ་གྱུར་ཕྱིར་ཆོས་ལ་འབད། དེ་དག་ཐམས་ཅད་ཨ་ནི་ཅིག་གི་སྡུག་བསྔལ། སྡུག་བསྔལ་ཚིག་ལ་སྡུག་བསྔལ་གསུམ་ར། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་ད་དེ་འདྲ་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་རེད། དེ་འདྲ་ཡིན་དུས་ཙ་ན་དེ་རྒྱུ་མཚན་དེའི་ཕྱིར་ན་ཨ་ནི་ཆོས་ལ་འབད་པ་བྱེད་དགོས་རེད། ད་ཆོས་ལ་འབད་ན་ག་རེ་བྱེད་དགོས་རེད་ཟེར་ན། ཆོས་ལ་འབད་པའི་ཐབས་ཤེས་དེ་ག་རེ་ཟེར་ན། མོས་པས་ཤེས་དོན་ཅིག་ཤོས་རིང་དུ་སྤང་གསུངས་འདུག་མོས་པས་ཤེས་དོན་ཟེར་དུས་ཙ་ན་ད་ང་ཚོ་གི་ད་ཆོས་བྱེད་དགོས་བསམ་ནས་ཆོས་བྱེད་ཡས་ལ་ཡ། ད་ཅིག་ཆོས་ཤེས་དགོས་ར། ད་ག་བྱེད་དགོས་བསམ་པ་གི་བསམ་བློ་ཙམ་འཁྱེར་ཡོང་། མོས་པས་ཤེས་དོན་ཟེར་དུས་ཙ་ན་དང་པོ་དགེ་བའི་བཤེས་གཉེན་བསྟེན་པ་རེད་བ། དགེ་བའི་བཤེས་གཉེན་བསྟེན། མོས་པ་གུས་པ་ཡོད་པའི་དང་པོ་བཤེས་གཉེན། ཅིག་ལམ་རིམ་འདི་ཚོ་ན་ཟེར་ན་དང་པོ་བརྟག་པ་ལ་མཁས་པ། བླ་མ་བརྟག་པ་ལ་མཁས་པ། བར་དུ་བསྟེན་པ་ལ་མཁས་པ། ཐ་མ་དགོངས་སྤྱོད་ལ་མཁས་པ་གསུང་གི་ཡོད་རེད། བྱས་ཙང་བླ་མ་དེ་ཚོ་བསྟེན་མཁས་པོ་དགོས་རེད། མོས་པས་ཤེས་དོན། མོས་པ་ཡོད་པའི་དེར་དངོས་གནས་རང་ལ་ཅིག་གི་མོས་པ་ཡོད་པའི་ཐོག་ནས་བསྟེན་འོང་ན་ཅིག་གང་བྱུང་ཡང་བྱུང་། ད་ཉི་མ་གཅིག་དེ་ནས་བཀའ་སློབ་ཅིག་གནང་ད་ཨོ་ད་ཞེ་པོ་འདུག་བསམ་བྱས་དེ་ཅན་ཡང་ཉི་མ་གཅིག་དད་ལོག་བྱས་ན་ཡོང་གི་མ་རེད། ཅིག་བསྟེན་པའི་ཤུགས་ལ་དངོས་གནས་མི་ཅིག་གི་དཔེ་ཞེ་པོ་བསྟེན་པ་རེད། འོ་བྱས་ཙང་དེ་ཡིན་དུས་ཙ་ན་ཅིག་གི་བར་དུ་བསྟེན་པ་ལ་མཁས་པ་ཟེར་གྱི་འདུག་འོ་དེ་བྱེད་དགོས་འདུག་བ། འོ་བྱས་ཙང་དེ་ནས་ཙ་ན་རྗེ་རིན་པོ་ཆེས་འདི་འདྲས་གསུངས་འདུག་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་གསུངས་ཀྱང་། ལམ་གྱི་རྩ་བ་དེ་ག་རེ་ཟེར་ན་བཤེས་གཉེན་བསྟེན་ཚུལ་རེད། བཤེས་གཉེན་བསྟེན་ཚུལ་ཡག་པོ་མེད་ན་ག་གེ་ཁྱོན་ནས་ཡོང་གི་མ་རེད། བྱས་ཙང་དེ་ཡིན་དུས་ཙ་ན་ང་ཚོས་མོས་པའི་གི་ཐོག་ནས་ཨ་ནི་བཤེས་གཉེན་བསྟེན་ནས་དེ་ལ་ཨ་ནི་ཅིག་ཤོས་རིང་དུ་སྤངས་ཟེར་དུས་ཙ་ན་ད་ཅིག་གི་བསྟེན་པའི་གཞུག་གུ་ལ་ཨ་ནི་ཅིག་གི་ད་མ་འདྲ་ལབ་ཡས་བྱུང་ན་ཨ་ནི་དེ་གི་བཤེས་གཉེན་བསྟེན་ཚུལ་ལ་ཨ་ནི་ཅིག་གི་ཡོན་ཏན་གྱི་སྣ་རེ་རེ་ཡང་མ་སྐྱེས་པ་རེད། འོ་ད་དེ་ལ་མང་པོ་ཞེ་པོ་ཅིག་རེད། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད་ལ་སོགས་པ་དེ་ཚོ་མང་པོ་ཡོད་རེད། ད་དེ་ཚོ་ཞུ་མི་དགོས་བྱས། འོ་མོས་པས་ཤེས་དོན་ཅིག་ཤོས་རིང་དུ་སྤང་། ཨ་ནི་དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན། ཨ་ནི་དེ་གི་ལ་འོ་བསྟེན་པའི་གཞུག་གུ་ལ་ཨ་ནི་དེ་ལ་འདྲ་མ་འདྲ་དེ་འདྲ་མ་འདྲ་ཅི་མཛད་ལེགས་པོ། བླ་མའི་དེ་གི་ག་རེ་ཁོང་གིས་ག་རེ་མཛད་ནས་ངའི་ཆེད་དུ་ད་བླ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ཡིན་པ་ག་རེ་ཟེར་ན། སངས་རྒྱས་ལས་བླ་མ་དེ་བཀའ་དྲིན་ཆེ་རེད། སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཆེན་པོ་རེད། དེ་ཡིན་ནའི་སངས་རྒྱས་ཀྱི་ཆོས་བསྟན་ནས་ང་ཚོ་གི་ད་ཞབས་མ་ཟིན་པར་ང་ཚོ་གི་སངས་རྒྱས་ཀྱི་གསུང་གོ་ཡོད་མ་རེད་བ། ད་ཅིག་གི་ག་ས་ ཆུང་ཆུང་གི་དེ་འདྲ་ལམ་ཆུང་ཆུང་དེ་འདྲ་དཔེར་ན་དེ་ནས་ཨ་རི་ལ་འགྲོ་འགྲོ་ཨ་རི་ནས་རྒྱ་གར་འགྲོ་ནས་ཨོ་ཐོངས་མཆན་དེ་འདྲ་མང་པོ་ཞུས་པ་སེ་བཟོས་དེ་ལས་རག་མ་རག་རྙོག་དྲ་མང་པོ་འདུག་ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་དུས་ད་དཔེ་ས་ལམ་འགྲོ་རུ་དཀའ་ལས་ཁག་པོ་ཡོད་རེད། དེ་ད་བཤེས་གཉེན་ད་ག་བཤེས་གཉེན་གཅིག་གིས་ཕན་ཐོགས་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་བཤེས་གཉེན་བསྟེན་ཡས་ཟེར་གྱི་དཔེ་གལ་ཆེན་པོ་རེད། བསྟེན་པའི་གཞུག་གུ་ལ་ཨ་ནི་གཅིག་གིས་སོ་སོའི་བློ་སྦྱང་སྟངས་དང་ཨ་ནི་བཤེས་གཉེན་བསྟེན་ཚུལ་དེ་ཀྱང་མ་ལོབས་བྱས་ཏེ་གལ་ཆེན། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་གསུངས་པ། ལམ་ཐམས་ཅད་ཀྱི་རྩ་བ་རུ་དེ་ཨ་ནི་བཤེས་གཉེན་བསྟེན་ཚུལ་རེད་དོ། འོ་དེ་ནས་དམ་པ་རོ་ཟེར་ཨ་ནི་དེ་འདྲ་གསུང་གི་འདུག་བ། ཆོས་མེད་ན་སྡུག་བསྔལ། སྡུག་བསྔལ་མེད་པས་ཞེན་ན་ཅི། འོ་དེ་འདྲ་ཡིན་དུས་ཙང་ན་ད་དེ་ནས་ཡ། དང་པོ་དེ་ག་རེ་བྱུང་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་གསུང་གི་འདུག་མི་དགེ་བཅུ་སྤོང་ཚུལ་ཁྲིམས་རེད་ཅེས་འགྲེལ་བཤད་རྒྱག་མི། སྲོག་གཅོད་པ། སྲོག་གཅོད་རྐུ་དང་ལོག་པར་གཡེམ་པ་དང་། རྫུན་དང་ངག་འཁྱལ་ཚིག་རྩུབ་དབྱེན་བཅོས་དང་། བརྣབ་སེམས་གནོད་འཚེ་སྡིག་བརྣབ་སེམས་གནོད་འཚེ་ལྟ་བ་ཕྱིན་ཅི་ལོག་སྡིག་པའི་ལས་བཅུ་ལུས་ངག་ཡིད་སྤང་ཟེར་གི་འདུག་བ། ད་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། མི་དགེ་བཅུ་སྤོང་གི་ད། རྫུན་དང་ཕྲ་མ་དང་ཚིག་རྩུབ་དང་དབྱེན་བཅོས་དང་བརྣབ་སེམས་དང་གནོད་སེམས་དང་མི་དགེ་བཅུ་ལས་ལྡོག་པ་དེ་དགེ་བ་བཅུ་ཆགས་རོ། འོ་དེ་གྱད་ལ་མི་དགེ་བཅུ་ཟེར་གྱི་ཡོད་རེད། དེ་གྱད་ཡག་པོ་ཅིག་སྤངས་ཤེ་ན་ཨ་ནི་གཅིག་གི་དགེ་བ་ཅིག་ཨ་ནི་ཁྲིམས་ཟེར་མཁན་དེ་གལ་ཆེན་པོ་རེད་བ། འོ་འདི་ནས་མར་མང་པོ་ཞེ་པོ་ཅིག་ཡག་པོ་ཆགས། ཆོས་ཀྱི་ད་སྒྲོམ་འདྲ་པོ་ཅིག་འདི་ནས་མར་ཆགས་འགྲོ་གི་རེད། མི་དགེ་བཅུ་སྤོང་ནས་ཐོག་མར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་བྱས་ནས་ཡག་པོ་ཆགས་དགོས་རེད། ཡག་པོ་ཆགས་ན་རྟ་ཅིག་ནས་རྟེའུ་ནས་མི་ཅིག་ནས་ཁྱུང་ཅིག་ནས་སོགས་པ་ནང་བཞིན་བྱས་བྱས་ཆོས་ཅིག་ནས་དང་པོ་ཨ་ནི་འདི་ནས་མར་ཅིག་བཤེས་གཉེན་བསྟེན་ཚུལ་ནས་བྱས་ནས་ཨ་ནི་ཅིག་གི་ག་ས་མི་དགེ་བཅུ་སྤོང་ཚུལ་ཁྲིམས་ནས་བསམ་ནས་ཡག་པོ་སྲུང་དགོས་རེད་བ། ཐ་མ་ང་ཚོ་སྡུག་ཤོས་ལ་གཅིག་གི་ག་ཚོད་རེད། མངོན་མཐོ་ཐར་པ་ཐམས་ཅད་མ་བརྒྱབ་ན་མངོན་མཐོ་ལྷ་དང་མིའི་གོ་འཕང་ཅིག་ཐོབ་ནས། འོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་མ་སྲུང་ན་ཡོང་གི་མ་རེད། མངོན་མཐོ་ལས་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་རེད་རྒྱུད་ཀྱི་ནང་ལ། དེ་འདྲ་ཡིན་དུས་ཙ་ན་མངོན་མཐོ་ལྷ་མིའི་གོ་འཕང་ཅིག་ཐོབ་པ་ཚོ་ནས་ཚུལ་ཁྲིམས་དེ་ཚོ་ཡག་པོ་མ་སྲུང་ན་མི་ལུས་ཐོབ་གི་ཟེར་ནས་ནི། ལྷ་ས་སྐད་ཆ་མ་བཏང་རྒྱའོ་རེད། རྒྱའོ་རྒྱའོ་རང་རེད་ད། འོ་དེ་འདྲ་ཅིག་བྱས། ད་དེ་ནས་མར་ཨ་ནི་མྱ་ངན་ནད་ཕོངས་ཟེར་དུས་ཙ་ན་ད་དེ་སྨན་པ་ལ་ཟེར་ན་མྱ་ངན་གྱི་དངོས་གནས་སེམས་ཁྲལ་གྱི་དཔེ་ད་ཅིག་གི་ད་ན་ཚ་དཔེ་སྡུག་ཅག་དེ་འདྲ་མཐོང་ནས་ཨ་ནི་ནད་ཕོངས་ཟེར་དུས་ནད་ཀྱིས་ཕོངས་པ་དེ་འདྲའི་སྡུག་བསྔལ་དེ་འདྲ་ལ་ཨ་ནི་སྨན་པས་ཀྱི་དཔེ་མ་སྲིད་པའི་དུས་རྒྱུན་དུ་བྱམས་པོ་བྱེད་དགོས་དང་ཨ་ནི་དངུལ་དང་དེ་འདྲ་ལ་མ་འདང་བ་དང་དེ་གི་ག་ཚ་ནད་ཀྱིས་ཕོངས་པ་དང་ཨ་ནི་དེ་གི་སྡུག་བསྔལ་གྱིས་ཕོངས་པ་ཟེར་གྱི་ཡོད་རེད། སྡུག་བསྔལ་གྱིས་ཕོངས་པ་དེ་ཚོ་ཟ་རྒྱུ་དང་འཐུང་རྒྱུ་དང་གོན་རྒྱུ་དང་སྡོད་ས་མེད་རྒྱུ་དེ་ཚོ་ཕོངས་པ། ནད་ཀྱིས་ཕོངས་པ་དེ་ཨ་ནི་ནད་གཅིག་གི་སྒང་ལ་དཔེར་ན། ནད་གཅིག་སྒང་ལ་གཅིག་གི་གཅིག་སྡུག་བསྔལ་གྱི་སྒང་ལ་སྡུག་བསྔལ། སྡུག་བསྔལ་ཆུང་ངུ་འདི་འདྲ་ཁྱབ་པ་འདུ་བྱེད་སྡུག་བསྔལ་སོགས་འདི་འདྲ་ཡོང་དུས་འོ་དེ་ཚོ་ལ་ཕོངས་པའི་གི་མི་དེ་ཚོ་ལ་ཨ་ནི་ཟས་སྨན་དང་ཨ་ནི་ཟས་དང་གོས་དང་འོ་དེ་ཚོ་ཚང་མ་གི་ཨ་ནི་གནས་མལ་གྱི་རོགས་པ་བྱེད་དེ་ཚོ་ཕན་བཏགས་ཡས་དེ་གལ་ཆེན་པོ་རེད། འབུ་སྲིན་སོགས་ཀུན་རྟག་ཏུ་རང་འདྲར་བལྟ་ཚེ། འབུ་དེ་ཚོ་སྲོག་ཆགས་གྲོག་སྦུར་ཚུན་ཆད་ལ་སྡུག་བསྔལ་འདུག་བ། དེ་གི་གནམ་གཤིས་ཀྱི་ཚ་གྲང་བྱུང་ན་ལམ་སང་ཁོ་ཚོ་བྲོས་ཕྱིན་བྱས་ཆར་པ་དེ་ཆུང་ཆུང་བཏང་ན་རྦད་དེ་བྲོས་ནས་དཀའ་ངལ་ཞེ་པོ་འདུག་བ། དེ་གི་དེ་ཚོ་ལ་སྡུག་བསྔལ་ཡིན་དུས་ཙ་ན་སོ་སོ་ལ་དེ་གི་གཞན་དག་ལ་ནི་སོ་སོ་ལ་ཁབ་བཙུགས་དུས་ཚ་གི་ཡོད་པ་ནང་བཞིན་གཞན་དག་ལ་སྡུག་བསྔལ་ཡོང་གི་རེད་བ། འོ་བྱས་ཙང་ཨ་ནི་འབུ་སྲིན་སོགས་ཀུན་རྟག་ཏུ་རང་འདྲར་བལྟ་ཟེར་དུས་ཙ་ན་གཞན་དག་ལ་སྡུག་བསྔལ་ཡོད་པ་ནང་བཞིན་སོ་སོ་ལ་སྡུག་བསྔལ་ཡོང་གི་རེད། གཞན་དག་ཚ་བ་ནང་བཞིན་སོ་སོ་ལ་ཡོང་གི་རེད། གཞན་དག་ན་བ་ནང་བཞིན་སོ་སོ། གཞན་དག་ལྟོགས་པ་ནང་བཞིན་སོ་སོ་དང་། འབུ་སྲིན་སོགས་ཀུན་རྟག་ཏུ་རང་འདྲ་རང་ལ་ག་རེ་ཡོད་པ་ནང་བཞིན་ཁོང་ཚོ་ལ་ཡོང་གི་ཡོད་དུས་ཙང་དེ་ཚོ་ལ་ཕན་སེམས་ཀྱི་བློ་སྐྱེས་ནས་ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་ད་རྒྱུ་འབྲས་མན་ངག་བདུན་ཟེར་མཁན་ནི་ད་བློ་སྐྱེད་སྟངས་མང་པོ་ཡོད་རེད། ད་དེ་ཚོ་ཞུ་མི་དགོས་ཅེས་རྒན་ལགས་ཚོ་གསུངས་ཁ་སང་གསུངས་ཡོད་རེད། དགེ་བཤེས་ལགས་གསུངས་ཚར་བ་ཡིན་པ་རེད། འོ་སྡོམ་འདི་ལ་ཨ་ནི་བསླུ་མེད་འདི་རྨད་ཚུལ་ཞེས་དྲང་པོར་སྨྲ་ཟེར་ཨ་ནི་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་གྱི་ཨ་ནི་མ་ནོར་བའི་ཡང་དག་པར་སྟོན་པ་དེ་ལ་ཨ་ནི་དྲང་པོར་སྨྲ་བ་དུས་རྒྱུན་དུ་སྐད་ཆ་དང་འོ་དེ་ག་ཨ་ནི་དྲང་པོ་བཤད་འོ་མ་ཅིག་རྫུན་མ་དེ་འདྲ་བཤད་འོ་མ་ན་གནོད་བརྩོན་དགྲ་ལ་ཕན་བཏགས་གཙོར་བྱས་ཤིང་འོ་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་མི་སྡུག་ཅག་གཙོ་བོ་ཞིག་ཡིན་ནའི་དེ་ཚོ་དཔེ་མ་སྲིད་པའི་གི་དགྲ་ལ་དང་པོ་ཕན་བཏགས་གཙོ་བྱས། གཉེན་ལ་ཕན་བཏགས་བྱས་ན་ད་སོ་སོས་སོ་སོ་ལ་ད་རོགས་པ་བྱེད་པ་ཚོང་རྒྱབ་པ་འདྲ་བོ་བྱེད་ཚུར་རོགས་པ་བྱེད་ཕར་རོགས་པ་བྱེད་པ་འདྲ་བོ་བྱེད་རེད་བ། གཙོ་ཆེ་ཤོས་དེ་ཨ་ནི་གཅིག་གི་འདི་གི་དགྲ་དེ་སྐྱེལ་ལ་ཡ། ཨ་ནི་དེ་བྱས་ན་ཨ་ནི་བཟོད་པའི་གི་ཉམས་ལེན་དེ་ཚོ་དགྲ་ནས་ཡོང་གི་ཡོད་རེད་བ། བཟོད་པ་ལ་སོགས་པ་དེ་ཚོ་གི་ཕར་ཕྱིན་དེ་ཚོ་འགྲོ་དུས་ཙ་ན་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དུས་ཙ་ན་གནོད་བརྩོན་དགྲ་ལ་ཕན་བཏགས་གཙོ་བྱས་ཏེ་བྱམས་པས་བྱང་ཆུབ་མཆོག་ལ་སེམས་ཉིད་བསྐྱེད། ད་བྱམས་པས་བྱང་ཆུབ་མཆོག་ལ་སེམས་ཉིད་བསྐྱེད་ཟེར་ཡིན་ད་སེམས་ཉིད་བསྐྱེད་ཟེར་ཡིན་ད་སེམས་ཉིད་བསྐྱེད་ཟེར་ན་དེ་གཉིས་བསྐྱེད་ད་ལྟ་དེ་ལ་ག་བ་ཉག་གི་གཉིས་བསྐྱེད་ཟེར་ཡིན་འདུག་བ། སྤྱིར་བཏང་གི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ལ་སོགས་པ་དེ་ནི་སེམས་བྱང་ཆུབ་ཀྱི་སེམས་ཟེར་ཡིན་འདུག་བ། དེ་ལ་གཉིས་ཟེར་དུས་ཙ་ན། སྨོན་སེམས་དང་འཇུག་སེམས་གཅིག་དང་གཅིག་གི་ག་ས་ན། སྤྱོད་འཇུག་ཆེན་པོའི་ནང་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ག་རེ་ཟེར་ན། འགྲོ་བར་འདོད་དང་འགྲོ་བ་ཡི་ཟེར། འགྲོ་བར་འདོད་པ་དེ་ནི་བྱང་ཆུབ་སྨོན་པའི་སེམས་དེ། འགྲོ་བ་ཡི་ཟེར་འཇུག་སེམས་བྱས། འོ་ཀུན་རྫོབ་དང་དོན་དམ་གྱི་སེམས་བསྐྱེད་ཟེར་ནས་མི་འདུག་ད་ག་ད་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་དང་། དེ་བཞིན་མཁས་པ་དེ་ཉིད་ཀྱིས། བྱེ་བྲག་རིམ་བཞིན་ཤེས་པ་དེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་འདུག་ད་སྤྱོད་འཇུག་ཆེན་མོའི་ནང་ཚིག་འདི་ཡོད་པ། འོ་དེ་ནང་བཞིན་བྱས་བྱས་ད་ག་ད་བྱང་ཆུབ་སྨོན་པ་གི་སེམས་དང་ཨ་ནི་འཇུག་པའི་སེམས་གཉིས་སྐྱེ་དགོས་རེད། ད་དེ་ལ་རྒྱས་པར་བཤད་ན་ནི་བྱང་ཆུབ་སེམས་ལ་དཔེ་གི་སྒོ་ནས་བྱས་ན་སེམས་བསྐྱེད་གཉིས་ཆོས་དེ་ཡང་མངོན་རྟོགས་རྒྱན་ན་ནི་དེ་ཡང་ས་སེར་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས་སོགས། རྡོ་རྗེ་རིན་མེད་བཤེས་གཉེན་དང་། ཡིད་བཞིན་ནོར་བུ་ཉི་མ་བློ། རྒྱལ་པོ་རྗེ་དང་བཞོན་པ་ཀུན་མེད་ཆོས་དང་ནི། རྣམ་པ་22ལ་སོགས་པ་མང་པོ་ཅིག་ཡོང་བ་ཡོད་པ། འོ་དེ་ཚོ་ད་འགྲེལ་བཤད་མི་དགོས་བྱས་འདི་ནས་མར་སེམས་བསྐྱེད་སྐྱེ་ཚུལ་དེ་ཚོ་མདོར་བསྡུས་གཉིས་བཅས་འདུག་འདི་ད་དེ་ཚོ་ཞུ་མི་དགོས། རྒན་ལགས་ཚོ་ནམ་རྒྱུན་རྟག་པར་ཞུ་ཙང་འདི་རང་འཐུས་པ་བྱས། འོ་སེམས་བསྐྱེད་གང་ལྟར་དེ་འདྲས་ཀྱི་རེད། སེམས་བསྐྱེད་བྱས་བྱས་འདི་འདྲས་སེམས་གཉིས་སྐྱེ་དགོས་འདུག་ད་གང་ལྟར་བྱང་ཆུབ་ཀྱི་སེམས་གཉིས་སྐྱེ་དགོས་འདུག་ ཨ་ནི་དེ་ག་ནང་བཞིན་དེ་ལུས་ངག་ཡིད་ཀྱི། དེ་ལྟར་མདོར་བསྡུས་ནས་བཤད་ན་ལུས་དང་ངག་དུལ་ཞིང་། ལུས་དུལ་བ་ངག་དུལ་བ་ཡིད་ཞི་དུལ་མ་དུལ་བ། ཅིག་གིས་ཕོངས་པ་མེད་པའི་གི་ཆགས་མེད་གཏོང་སེམས་བརྩོན་པའི་མན་ངག་གི་སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་ར་ནང་བཞིན་བྱས་བྱས། ཕོངས་མེད་ཀྱི་གཏོང་སེམས་ལྡན་པ་དང་གཞན་གྱི་དོན་དུ་རང་གི་སེམས་དང་དེ་དག་དམ་པའི་ཆེད་དུ་མཐར་ཐུག་གོ། དེ་ནི་གཞན་གྱི་དོན་དུ་ནི། རང་སྡུག་བསྔལ་ཡོད་པ་ནང་བཞིན་གཞན་ལ་ཡོད་རེད། རང་ལྟོགས་པ་ནང་བཞིན་གཞན་ལ་ཡོད་རེད་ཟེར་ནས་ནི་དེ་བསམ་རང་ནང་བཞིན་འདྲ་བ་དེ་མི་གཞན་དག་ལ་སེམས་ཅན་ཐམས་ཅད་ལ་བསམ་ཐུབ་ན། དམ་པའི་གི་སྤྱོད་ཚུལ་ཟེར་ན་མི་འདུག་དམ་པའི་གི་གསུང་མཐར་ཐུག་དེ་རེད། དེ་དག་དམ་པའི་སྤྱོད་ཚུལ་མཐར་ཐུག་རེད། བདག་གཞན་མཉམ་བརྗེ་གི་བློ་སྐྱེ་སྟངས་གསུང་དགོས་རེད། འོ་དེ་བྱུང་ན་ཨ་ནི་སྤྱོད་པ་མཐར་ཐུག་འདི་འདྲ་ཅིག་བྱེད་དགོས་དགོས་རེད། འོ་དེ་འདྲ་བྱེད་ཐུབ་ཟེར་ན་ཨ་ནི་ད་དེ་ནས་འདི་འདྲ་ཅིག་བྱུང་ཞུས་ཟིན་པ་ཡིན་ཐུགས་རྗེ་གནང་། འོ་ཅིག་གི་གང་ཞུས་པ་དེ་ནི་དེ་གྱད་ལ་ཨ་ནི་ལྷག་པ་དང་ཆད་པ་དང་ནོར་བ་དང་ཚིག་སྐྱོན་དང་ད་མང་པོ་ཅིག་བྱུང་བ། དཔེ་བརྗོད་ལ་སོགས་པ་དེ་འདྲ་མང་པོ་བྱུང་བ། དེ་གྱད་ཚང་མ་ལ་ཨ་ནི་དགོངས་དག་ཞུ་ཡས་ཡིན་དོ། ལྷག་པ་དང་ནི་ཆད་པ་དང་འཆུག་ག་ཡིན་ལ། དེ་ཡང་བཟོད་པ་མཛད་དུ་གསོལ་ཞུ་ཡས་ཡིན། འོ་ད་ཞུས་ཟིན་པ་ཡིན། ཨ་ནི་འདི་ནང་ལ་གཅིག་གི་གནས་ཚུལ་གཉིས་བྱུང་བའི་མཚུངས་སུ་གཅིག་ངས་དེ་ད་ལྟ་དེ་ཁོ་ཡོང་ཚེ་ཐུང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 ་འགྲོ་གི་འདུག་ཨ་ནི་དེ་ལས་རིང་རུ་གཏོང་ན་ནམ་དམར་པོ་ཆགས་བསྡད་འདུག་གཅིག་གཉིས་དེ་རིང་པོ་བྱས་ཡིན་པས་དམར་པོ་ཆགས་བསྡད་སོང་ཡང་བསྐྱར་ནས་བཤད་རྒྱུ་ཞིག་གེགས་འདུག་ཨ་ནི་དེའི་བར་ལ་གཅིག་ཁྱེད་ཚ་བཤད་ཚར་ཡོད་ན་མེད་ན་གཅིག་ཚར་གི་འདུག་དེ་དགོངས་དག་ཞུ་ཡས་གཅིག་བྱས། གཉིས་པ་དེ་ལ་རིང་མོ་ཞེ་པོ་ཆགས་སོང་། རིང་པོ་ཆགས་ཡས་དེ་དེ་རིང་ག་རེ། ད་འདི་མར་ཚར་འགྲོ་བྱས་ན་བསམ་སོང་། ཨ་ནི་མར་ཚར་ཚར་དགོས་རེད་པས། རྒྱུན་སྤྱོད་དེ་ཚང་མ་ཚར་བྱས་ཡིན་པ་འདི་ཚང་མ་ཚར་བྱས་ཡིན་པ། འོ་དེ་གཅིག་བྱས། འདི་ནས་མར་འདི་ཚོའི་སྐོར་ནས་མར་ཉན་པའི་ཁྲོད་ནས་ཨ་ནི་དྲི་བ་དེ་འདྲ་ཡོད་ན། འོ་དེ་རིང་ཉིན་གང་དེ་རིང་ང་ནད་པ་ཁ་ཤས་ཅིག་ལས་མེད། དེ་རིང་ཉིན་གང་ངས་དུས་ཚོད་བཏང་གི་ཡིན་འདི་འདྲ་ཞུ་ཡས་བྱས། ད་དེ་ནས་མར་ཐུགས་ཕན་གསོས་པ་གཅིག་གཉིས་བྱུང་ཡོད་ཀྱི་རེད། མང་ཆེ་ནས་ཐུགས་ཕན་མ་གསོས་པ་ཡིན་གྱི་རེད། ད་ཡིན་ནའི་ཨ་ནི་གཅིག་གི་ག་རེ། རྟོན་ཤེས་ཀྱི་ནང་ནས་གང་ཟག་ལ་མི་རྟོན་ཆོས་ལ་རྟོན་གསུངས་ནང་བཞིན་བྱས་བྱས། གང་ཟག་གི་བཤད་སྟངས་དང་དེ་འདྲའི་སྙན་པོ་དང་དེ་འདྲའི་བརྗོད་བྱ་དེ་ཡག་པོ་མེད་ནའི། ཨ་ནི་བོད་ཀྱི་ཚིག་དེ་བོད་ཀྱི་བརྗོད་བྱ་དེ་དཔེ་དཔལ་ལྡན་གསོ་བ་རིག་པའི་གི་རྒྱུད་བཞིའི་ནང་གི་ད་དེ་ཡིན་ཙང་དཔེ་མི་སྲིད་བོད་ཀྱི་ཨ་ནི་འོ་དེ་བྱས་ཨ་ནི་ད་དེ་གཉིས་ཞུ་ཡ་ཡིན་ཐུགས་རྗེ་གནང་ད་ཚོགས་གཞོན་ལ་ཕེབས་སུ་དགོངས་དག་འོ་ད་ང་འདི་མ་ཞུ་ཡ་མེད། དགོངས་དག་ཐུང་ཐུང་ཆགས་སོང་དུ་མ་དུམ་དུམ་དུམ་འདྲ་ཆགས་མང་པོ་ཆགས་ཟེར་གཅིག་བྱས། ཨ་ནི་འདི་ད་གྲ་སྒྲིག་བྱེད་ལོང་མ་བྱུང་། ཐོབ་རྒྱག་ཁབ་རྒྱག་བྱས་ཨ་ནི་ཡག་པོ་ཅིག་སྙན་པོ་ཡག་པོ་ཅིག་དང་འདྲ་ཆགས་པོ་ཅིག་དང་ཅིག་ཕ་གི་འཇུག་པོ་ཅིག་འདྲ་ཆགས་པོ་མ་དང་འཇུག་པོ་ཅིག་བྱུང་མ་སོང་། ཁ་སང་རྒན་ལགས་ཁོང་ག་འདྲ་འདུག་ཨ་མོ་དཔེ་ཡག་པོ་འདུག་ཨ་འོ་དེ་འདྲ་རབ་ཅིག་གི་དཔེ་འཇུག་པོ་ཅིག་དེ་འདྲ་བྱུང་མ་སོང་། མང་པོ་བྱུང་སོང་དགོངས་འགལ་མེད་པ་ཞུ་ཡ་ཡིན། ཨོ་རེད་ད་རེད། ཨོ་འདི་རེད་ད་ག་འདྲ། ཨོ་རེད་རེད། སྙིང་རྗེ་ལ་ག་འདྲ་ག་འདྲ་ལོ་རྒན་པ། སྙིང་རྗེ་བུ་ལ་ད་ནུས་ཀྱི་ཡོད་མ་རེད། ཡིན་ནའི་ད་ང་ཚོའི་ཡང་ད་གསོ་བ་རིག་པ་དེ་མང་ཆེ་བུ་དང་སྐྱེས་པ་འབྲིང་གཅིག་གི་མང་ཆེ་སྒང་ལ་གསུངས་བཞག་ཡོད་རེད་བ། ད་ངས་འདུས་པའི་གི་ནང་ལ་ལུང་ཅིག་ཡོད་རེད། ཨོ་འདུས་པའི་ལུང་དེ་མར་ཁྲིད་བཞག་ཡོད་རེད། ད་ག་འདྲ་ཚེ་རིང་བ་འདོད་པའི་གི་སྐྱེས་བུ་དེ་འདྲས་ཀྱི། སྐྱེ་བོ་འོད་ཟེར་བ། བུད་མེད་ལོ་ན་16ཚུན་ཆད་དང་70ལོན་པ་མན་ཆད་ལ། ཀུན་ཏུ་སྤྱོད་པ་མི་རིགས་སོ་གསུངས་དང་དེ་རིགས་བྱས་ན་ག་རེ་ཟེར་བ་རེད་ཟེར་ན། འདི་གི་ཚེ་ལ་གནོད་ཀྱི་ཡོད་རེད། སོ་སོའི་གི་འདི་ལ་ཚེ་ལ་བར་ཆད་བྱེད་ཀྱི་ཡོད་རེད། གནོད་ཡ་དེ་འདི་གི་ག་ས་གནོད་ཀྱི་རེད། ག་ས་ནས་ཁོ་གི་ཕ་གི་གཅིག་དེ་གི་དེ་གཟུགས་པོ་གི་རྩལ་དེ་ཡག་པོ་རྫོགས་ཡོད་མ་རེད། གཅིག་དེ་གི་རྩལ་དེ་ཡག་པོ་རྫོགས་ཡོད་དུས་ཟེར་ན་ཁོ་གཉིས་ཀྱི་གཅིག་གི། ད་དེ་འདྲའི་རབ་ཅིག་རེད། དཔེར་ན་ང་རང་ཚོའི་གི་གཅིག་གི་དཀར་ཡོལ་རྒྱུ་ཆ་ཡག་པོ་མེད་རྒྱུ། དཔེར་ན་ཆུ་གྲང་མོ་བཏུང་སའི་གི་དཀར་ཡོལ་ཅིག་འདུག་བ། ད་དེ་དཀར་ཡོལ་དེ་གི་རྒྱུ་ཆ་དེ་དཔེ་ཡག་པོ་རྫོགས་ཡོད་མ། དེའི་ནང་ལ་ཆུ་ཚ་པོ་བླུགས་ན་ལམ་སང་མར་ཉིལ་འགྲོ་གི་འདུག་བ། འོ་དེ་སྐྱོན་ཆགས་འདུག་བ། དེ་ནང་བཞིན་རེད། ཕ་གི་གི་དེ་བུ་མོ་དེ་ལོ་16གི་ནས་མ་རྫོགས་པ་བྱས། དེ་འོ་དེ་འདྲས་མེད་པ་བྱས། ཡང་ན། གཅིག་གིས་སྐམ་ཞིང་རིད་པ། ཡང་ན་ན་ཚ་ཡོད་རྒྱུ། ཡང་ན་ཡུལ་ལ་ཡིད་དུ་མ། མི་སྡུག་དྲི་མ། གང་ཅི་ངས་འདི་ན་ལ་མི་སྡུག་དྲི་མ་ཤུགས་ཅན་གཉན་པ་དང་ཟླ་མཚན་ལྡན་དུ་སྐད་ཅིག་འཁྲིག་པ་སྤང་ཟེར་ལབ་སོང་། འོ་ཡུལ་གྱི་འོ་ལ། ཡུལ་གྱི་མཐོང་སྣང་ལ་ཡང་མི་སྡུག་ཡིད་དུ་མི་འོང་བ་བྱས། འོ་ཡིད་དུ་མི་འོང་བ་ཡིན་དུས་ཙ་ན་ཁོ་གི་དབང་ལས། གཅིག་གིས་འདི་ཉམས་འགྲོ་གི་རེད་མ། ཤུགས་ཞན་པ་ཟེར་དུས་ཙ་ན་ཤུགས། ཁོ་གཉིས་ཀྱི་ཤུགས་ཞན་ཟེར་དུས་ཙ་ན་ཕྱོགས་གཅིག་ལ་ཤེས་དགོས་རེད། བུ་ཡིན་ན་བུ་མོ་ལ། བུ་མོ་ཡིན་ན་བུ་ལ། ཤུགས་ཞན་པ་ཞན་པ་ཞན་ཞན་ལོས་ཤོག་གི་ཞན་ལོས་ཤོག་དགོས་རེད། ཤུགས་ཞན་ལོས་ཤོག་དུས་ཙ་ན་ཁོ་གི་ཕ་གི་གི་དེ་འཕྲོ་བརླག་འགྲོ་གི་རེད། དཔེར་ན་ངས་ད་ཅི་འདི་ཞུས་ཀྱི་ཕལ་ཆེར་གཅིག་གི་ཨ་མ་དང་ཕྲུ་གུ་ཁོག་པ་ནང་ཡོང་དུས་ཙ་ན་མཚམས་མཚམས་མ་དང་བུ་གཉིས་ཐང་རེ་གཟི་མདངས་ཕོག་ཟེར་དུས་ཙ་ན་ཨ་མ་ནུས་པ་ཤུགས་ཆེ་ཡོང་དུས་ཙ་ན་ཕྲུ་གུ་དེ་ལ་ཁ་ལག་དེ་ཚོ་དེ་གས་ག་རེ། འགྲོ་ཡས་དེ་ཨ་མའི་གི་ཁོག་པ་ནང་ནས་བཅུད་འགྲོ་ཡས་དེ་སྤུ་གུ་ལ་ཉུང་བ་འགྲོ་གི་རེད། ཡང་མཚམས་མཚམས་སྤུ་གུ་ཤུགས་ཆེན་པོ་ཡོང་དུས་ཨ་མའི་གཟུགས་པོ་སྐྱོ་པོ་ཆགས་སྤུ་གུ་མང་ང་ཕར་འཐེན་འགྲོ་གི་རེད། འོ་དེ་ནང་བཞིན་བྱས་བྱས་ཅིག་གི་མི་རྒན་གོག་འདི་གི་མི་རྒན་གོག་གི་འདི་འདྲ་གི་སྐྱེ་དམན་ཆུང་ཆུང་ཉར་ཡིན་ན་འདི་གི་ཁོ་རྒན་གོག་འདི་གི་གཟུགས་པོ་རྩལ་དེ་ཕར་ཤུགས་ཆེན་པོ་ཞིག་འཐེན་དུས་ཙམ་ན་འདི་གི་རྒན་གོག་འདི་གི་ཚེ་ལ་ནམ་རྒྱུན་ཤི་ཡས་ལས་དཔེ་མགྱོགས་རུ་དང་གནོད་པ་ཆེ་རུ་འགྲོ་གི་རེད། འོ་དེ་ཞུ་གི་ཡིན། ཕལ་ཆེར་འདི་མིན་འགྲོ། ཕལ་ཆེར་འདི་ཡིན་ན་གཙང་མ་རུ་ཆགས་ཡིན། མ་ཆགས་ན་འདི་ཚོ་བགྲོ་གླེང་གནང་དང་གལ་མི་འདུག་ད་ལྟ་དེ་གཞུང་འདི་ནང་ལ་འདི་གསུངས་འདུག་ག་ད་ཚེ་རིང་བོ་འདོད་པ་རྣམས་ཀྱིས་ཨ་ནི་16་མན་ཆད་དང་70་ཡན་ཆད་ལ་སྤྱོད་པ་མི་རིགས་སོ་གསུངས་དང་། མི་རིགས་སོ་ཟེར་ན་ཡོང་བ་མི་རིགས་ཟེར་ཟེར་ན་དེ་ག་རེ་ཡང་ཅིག་མིག་གིས་མ་མཐོང་ཟེར་གྱི་མ་རེད་པ། ད་དེ་མི་རིགས་སོ་ཟེར་ན་བྱས་ཆོག་གི་མ་རེད་ཟེར་གྱི་རེད་པ། བྱས་ན་ཡག་པོ་ཡོང་གི་མ་རེད། གང་ལྟར་ཚེ་རིང་པོ་སྡོད་སྙིང་འདོད་ཀྱི་འདུག་ན། ང་ཚོ་བོད་ལ་གཏམ་དཔེ་དེ་འདྲ་རེད། ཁ་ཐུག་ཟམ་པ་ཟ་འདོད་ན་ཨ་རག་སེར་པོའི་སིལ་རྒྱབ་ཟེར་གྱི། འོ་ཅེ་དང་དེ་དེ་ནང་བཞིན་རེད། ཚེ་རིང་པོ་སྡོད་སྙིང་འདོད་ཀྱི་འདུག་ན་བུ་མོ་ཆུང་ཆུང་པའི་ནི་ལང་ཚོ་མ་རྫོགས་ཡ་མ་ཚར་བར་དུ་ལ་བྱེད་རྒྱུ་ཡོད་མ་རེད། ལང་ཚོ་རྫོགས་ནས་རྒན་གོག་དེ་ཚོ་ད་སྔས་མ་ཡིན་ན་70་ཟེར་ད་ང་ཚོས་དེ་བོད་ཀྱི་གསོ་བ་རིག་པ་དེ་ད་དུས་རབས་བདུན་པ་ཐུབ་པ་ནས་བྱུང་ཡིན་ད་ཟེར་ན་དེ་དུས་70་ལ་དཔེ་རྒན་པོ་བརྩི་དགོས་རེད། ད་དེང་སང་ད་དེ་འདྲ་ཡིན་གྱི་མ་རེད། 50་ཡིན་ན་ད་དེང་སང་60་ག་རེ་ཡིན་ན་60་50་ཐུབ་པ་ཡིན་ན་ད་དེ་གའི་ལོ་ཚོད་དེ་ཏག་ཏག་བསྡད་ཀྱི་ལོ་ཚོད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་དུས་ལས་མང་དཔེ་ཚེ་ཐུང་རུ་ཕྱིན་པ་མི་མང་པོ་ཅིག་ཚེ་ཐུང་རུ་འགྲོ་གི་རེད། ད་ཡང་ཚེ་དེ་ཁྱད་མཚར་པོ་རེད། ཨ་རི་དང་ཉི་ཧོང་དུ་བ་ལ་མི་མང་པོ་ཅིག་དེང་སང་ཚེ་རིང་རུ་འགྲོ་གི་རེད། ད་འཕྲོད་བསྟེན་དེ་ཚོ་ཡག་པོ་བྱས། མི་རིང་རུ་འགྲོ་ནས་ཡང་ཁོ་ཚོ་དཀའ་ངལ་ཅིག་འཕྲད་ཀྱི་འདུག་ཚེ་རིང་རིང་དྲགས་ནས་ཡང་རྒན་པོ་དང་དེ་འདྲ་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་འོ་དེ་འདྲ་རེད། ད་རང་ཚོ་བོད་པ་ནི་མི་རེད་མི་འདུག་དཔེ་ཚེ་ཐུང་ཐུང་བྱས་ནས་བོད་ལ་ད་ལྟ་དཔེ་ད་མི་ཆུང་ཆུང་ཞེ་པོ་གཤགས་འགྲོ་གི་འདུག་ཨ་ནི་ཨ་ཞང་གི་ཐུགས་རྗེའི་བཀའ་དྲིན་གྱིས་སྦི་རག་དེ་འབེལ་པོ་བཟོས། ཐ་མག་དེ་འབེལ་པོ་བཟོས་བྱས་པ་རྐྱེན་ཅིག་ཨོ་ངས་ཏུ་ཟེར་དེ་ཚོགས་གཞོན་ལགས་ཀྱི་སྐུ་ཨོ་ཨ་ཞེ་སེམས་ཁྲལ་མི་འདུག་ཚོགས་གཙོ་ལགས་སྐུ་ཚེ་དང་དྲག་ཅིག་ཞུ་ཡིན། ཨོ་རེད་རེད། དེ་གཙོ་བྱས་དེ་དཔེར་ན་16་མ་རྫོགས་གསུངས་འདུག་ད་འདུས་པ་ལས་གསུངས་པ་དེ་ད་དེ་ག་ནང་བཞིན་དེ་ག་རེ་16་མ་རྫོགས་སྔོན་ལ་བྱས་ན་བུ་མོ་དེ་གི་ཚེ་ལ་གནོད་ཀྱི་ཡོད་ར། བུ་མོ་ལ་གནོད་ཀྱི་ཡོད་ར། དེ་བུ་མོ་ལ་གནོད་པ་ཕྱིན་གྱི་འདུག་ཨོ་དེ་གཅིག་རེད། སྤྱིར་བཏང་གི་བུ་མོ་ཆུང་ཆུང་བྱས་བུ་རྒས་ཡིན་ན་བུ་ལ་གནོད་ཡོད་དེ་ག་ཟེར་ན། བུ་གི་ཁམས་དེ་འཛག་འགྲོ་གི་ར། ཁམས་དེ་བཅུད་རེད་བ། བཅུད་རེད་བ། དྭངས་མ་བཅུད་དེ་ག་རེ་ཟེར་ན་ང་ཚོའི་གི་དཔེ་མ་སྲིད་པའི་གི་ད་ག་རེ་ཟེར་རེད། ཅིག་གི་ད་གཟུགས་པོའི་ནང་ཁ་ལག་མང་པོ་ཟས་ནས་དེ་དྭངས་མ་ལེན་པའི་གི་རྩ་ཅིག་ཡོད་རེད་བ། དེའི་ནང་ལ་འགྲོ་ཡས་ལ་དཔེ་མ་སྲིད་པའི་ཉུང་ཉུང་ཁམས་དེ་ཉུང་ཉུང་ལས་ཡོང་གི་ཡོད་མ་རེད། གལ་ཏེ་ཁམས་དེ་ཟད་ཡོད་ན་ཨ་ནི་ཁམས་དེ་ཟད་ཡོད་ན། བུ་མོ་ལ་སྐབས་དེ་དུས་དཔེར་ན་ཅིག་ག་ལ་ལོ་50་60་ཐུབ་པ་ནི་ཁམས་དེ་བབས་ཡས་ཀྱི་ཁམས་དེ་ཕལ་ཆེར་མང་ཆེ་ལ་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙ་ན་བུ་ལ་ཁམས་དེ་བབས་ཀྱི་རེད་བ། བབས་དུས་ཙ་ན་ཨ་ནི་བུ་དེ་གི་ཁམས་དེ་བཅུད་རེད། ལུས་ཟུངས་ཁུ་བའི་མཐའ་ཅན་མདངས་འབྱོར་ཏེ། སྙིང་ལ་གནས་ཀྱང་ལུས་ཀུན་ཁྱབ་པ་དང་། ཚེ་གནས་གཟི་མདངས་བཀྲག་མདངས་ལྡན་པར་བྱེད་ཟེར་བ། ཚེ་གནས་ཡས་དང་གཟི་མདངས་དང་བཀྲག་མདངས་ཡོད་དེ་ཁུ་བ་གཅིག་གི་ལུས་ཟུངས་བདུན་གྱི་ནང་ནས། མཐར་ཐུག་ཁུ་བ་གི་མདངས་ཟེར་མཁན་དེ་སྙིང་པོ་དེ་ཡོང་གི་རེད། འོ་དེ་ནི་བུ་མོ་དང་ཆགས་པ་བྱེད་དུས་ཙམ་དེ་རྫོགས་འགྲོ་གི་རེད། དེ་རྫོགས་ཡིན་ན་ཨ་ནི་ཅིག་གི་ག་ས་རེད། དེ་ག་ས་ཚེ་ལ་གནོད་གི་རེད། ལུས་ཟུངས་ཁུ་བའི་མཐར་ཕྱིན་མདངས་འབྱོར་ཏེ་ཟེར་ད་ལུས་ཟུངས་ཁུ་བ་ལུས་ཟུངས་ཀྱི་དྭངས་མ་དེ་ཁུ་བ་བྱས། ཁུ་བ་གི་སྙིང་ལ་གནས་ཀྱང་ཟེར་ད་ཁོ་དེ་གི་གནས་ས་དེ་གི་སྙིང་ལ་གནས་ཀྱང་ལུས་ཀུན་ཁྱབ་པ་དང་ཟེར་ཏེ་ཟེར་ན། དེ་གི་གཟི་བརྗིད་དང་བཀྲག་མདངས་དཔེར་ན་ཉི་མ་དེ་ནམ་མཁའི་གུང་ལ་ཡོད་ན་འོད་དེ་ས་གཞི་ཆེན་པོ་ཡོངས་ལ་ཁྱབ་པ་ནང་བཞིན་ཏེ། ཁུ་བ་གི་མདངས་དེ་ཨ་ནི་གཅིག་གི་ག་ས་སྙིང་ག་ལ་གནས་ཡོད་ཀྱང་ཨ་ནི་འོད་མདངས་དེ་གི་གཟུགས་པོ་ཡོངས་རྫོགས་ལ་འཕྲོ་ཡོད་དུས་ཟེར་ན། ཁུ་བ་མེད་པའི་གི་མི་དེ་ཨ་ནི་གཅིག་གི་བཀྲག་མདངས་དང་གཟི་མདངས་ཡག་པོ་མེད་རྒྱུ། འོད་མདངས་ཡག་པོ་མེད་རྒྱུ། གལ་ཏེ་མི་གཅིག་ལ་ཁུ་བ་དང་དེ་གཅིག་གི་ག་རེ་གཟུགས་པོའི་ནང་གི་ས་བོན་དེ་ཡག་པོ་ཡོད་ན་ཨ་ནི་གཅིག་གི་ག་ས་ལུས་ཟུངས་བདུན་གྱི་མཆོག་གམ་སྙིང་པོ། བཅུད་དེ་ཡག་པོ་ཡོད་ན་ཨ་ནི་འདི་གི་མདངས་འདི་གི་ཨ་ནི་གཟུགས་པོའི་གི་ཚེ་དང་སྙིང་ལ་གནས་ཀྱང་ལུས་ཚེ་གནས་གཟི་མདངས་བཀྲག་མདངས་ལྡན་པ་ཚེ་ཚེ་རིང་དུ་གནས་ཐུབ་ཀྱི་རེད། གནས་པ་ཙམ་མ་ཡིན་པར་བཀྲག་མདངས་དང་གཟི་བརྗིད་འདི་ཚོ་ཡག་པོ་ཡོང་ཐུབ་ཀྱི་རེད། འོ་ཐུག་གསུང་གི་རེད། བྱས་ཙང་དེ་ཡིན་དུས་ཙ་ན་འདི་ལ་འབྲེལ་བ་ཤུགས་ཆེན་པོ་འདུག་འོ་འདི་བྱས་ནས་གསུང་གི་རེད། ཨེ་ལྷུན་གྲུབ་ལགས་ལགས་སོ། ཨོ་ལགས་སོ་ལགས་སོ་ལགས་སོ། ད་ཁྱེད་ལམ་རིམ་འདི་ཚོ་ཞེ་པོ་གསན་གྱི་ཡོད་ས་དེ། ཐེངས་མ་གཉིས་ཚོ་ང་ཡི་དེ་འདྲ་བྱེད་ཀྱི་འདུག་རྒན་གང་ལྟར་ཁོང་མཁྱེན་བརྩེ་ལགས་དང་ཁོང་ཚོ་བཀའ་སློབ་སྙན་པོ་དེ་ཚོ་མཚམས་མཚམས་དུས་ཚོད་བྱུང་ན་ཐེངས་མ་གཉིས་དེ་འདྲ་ཡང་མཚམས་མཚམས་སྟར་པ་གཅིག་ཐེངས་མ་གཉིས་ཚོ་འདྲ་ཡང་མ་ཤེས་དེ་ཚོ་ཉན་གྱི་ཡོད། ད་ཉིན་གཅིག་པ་ཡིན་སར་ཚང་མ་ཉན་གྱི་ཡོད། ལགས་སོ་ལགས་སོ། ད་ཁྱེད་ཀྱིས་དེ་ནས་མ་དྲི་བ་ལྟར་ན་བྱ། དུས་ཚོད་མཚན་མོ་དང་ཉིན་གུང་བར་ལ་ཁྱད་པར་ཡོད་རེད་གསུངས། ཨོ་དེ་ལ་ཁྱད་པར་ཡོད་ས་རེད། ཕལ་ཆེར་ཁྱད་པར་ཡོད་ས་རེད། དེ་མི་གི་གཟུགས་པོའི་གི་ཕྱིའི་འབྱུང་བ་དང་ནང་གི་འབྱུང་བ་སྦྱར་བ་དེ་ག་ཚང་མ་དང་། འཛམ་བུ་གླིང་གི་དེ་དང་། རྒྱུ་བ་ཚང་མ་གཅིག་པ་རེད། ཕྱི་དང་ནང་གི་དབུགས་དང་རླུང་དང་དེ་གྱད་ཆེ་ཆུང་ཆེ་ཆུང་ཆེ་ཆུང་གི་ཁྱབ་ཆེ་ཆུང་གི་མི་ཤེས། ཚང་མ་གཅིག་པ་རེད། ནང་གི་དབུགས་དང་། ཨོ་ད་ལྟ་གཞན་དག་གི་ཕ་གི་དུས་མཆོད་ཀྱི་གཞན་དག་གི་སྒང་ཅིག་ཡོད་རེད། ཨོ་དེ་ལ་དུས་མཆོད་ཀྱི་ནང་ལ་ཡོད་རེད། ད་ག་རེ། སྐད་ཅིག་ལ་སོགས་ཐང་ཆད་ལུས་ཙམ་དང་། ཉིན་ཞག་ཟླ་བ་དུས་འགྱུར་ལ། ཉི་མ་རྒྱལ་གསུམ་དབྱར་དགུན་དབུས་གསུམ་དང་། གསུམ་ནི་ལྷོ་དང་བྱང་དུ་འགྲོ་ཞེས་ཟེར་མཁན་དེ་ནས་མར་བྱས་ནས་ཉི་མ་དང་ཟླ་བ་སོ་སོ་གི་སྐར་མ་དང་དེ་འདྲའི་དང་ཁམས་དེ་འདྲ་གི་རྒྱུ་དུས་ཀྱི་ཁྱད་པར་ཡོད་རེད། བྱས་ཙང་ཁམས་གསལ་འོག་ནས་བལྟ་བར་བྱ་ཟེར་མཁན་འདྲ་བྱ། དཔེར་ན་གཅིན་པ་འདྲ་ཅིག་བཏང་ཡིན་ན་གཅིན་པ་ད་ལྟ་ལྟོ་དུས་ལྟ་དུས་ཟེར་མཁན་ཅིག་ཡོད་རེད། ལྟ་དུས་མཁའ་ལ་ཉི་ཤར་སྤྲིན་མ་བབས་ཟེར་བྱས། ནང་དབུགས་ཆུང་མ་ཕྱི་ལ་མ་རྒྱུག་ཕྱི་དབུགས་ཆུང་ནང་དུ་མ་རྒྱུག་མལ་ན་མ་འགུལ་ཁ་ཟས་མ་ཟོས་དང་། དག་སའི་དབུགས་ཉིད་རྩ་མལ་གནས་དུས་བརྟག་ཟེར་བྱས། མལ་ལ་གནས་མེད་གནས་ཀྱི་ཁྱད་པར་ཡོད་རེད། རླུང་དབུ་མ་དང་རོ་མ་དེ་ཚོ་གི་འགྲོ་སྟངས་ཀྱི་ཁྱད་པར་བྱས་ནས་ཉི་མའི་གུང་དེ་ཚོ་ཅིག་ག་ཚོད་རེད། རླུང་གི་ཕྱིའི་དབུགས་དེ་ཚོ་མང་པོ་ནང་ལ་རྒྱུག་ཉི་མའི་གུང་དེ་འདྲ་དེ་ན་དུས་དམན་ལ་ལྷོད་པར་བྱ། སྤྱོད་ལམ་དམན་ལ་ལྷོད་པ། ཟས་དམན་ལ་ལྷོད་པ། དུས་དམན་ལ་ལྷོད་པ། འོ་དེ་འདྲ་བྱེད་དུས་ཙ་ན་ཉི་མའི་གུང་དེ་དུས་དམན་ལ་ལྷོད་པ་ཆགས་འགྲོ་གི་རེད། བྱས་ཙང་དུས་དེ་ཨ་ནི་གཅིག་ག་རེ། མཚན་མོའི་དུས་དེ་ཁོ་རང་ཡང་ཡག་ག་ཡོད་རེད། དཔེར་ན། ང་ཚོ་གཅིག་པོ་གི་ཆོས་ཀྱི་སྐད་ཆ་མ་རེད། ཚན་རིག་པ་དེ་ཚོས་ཀྱིས་དགོང་དག་གི་ཆུ་ཚོད་10པ་11་12་དང་པོ་གཉིས་པ་གསུམ་པ་གི་གཉིད་དེ་གིས་ཨ་ནི་མིའི་གཟུགས་པོ་ལ་ཕན་ཆེ་དང་ཨ་ནི་དེ་འདྲས་ཡོད་རེད། ཉི་མའི་གུང་གི་གཉིད་དེ་ཚོ་དང་བསྡུར་ཡིན་ན་ཨ་ནི་ཕ་གི་གི་གཉིད་དེ་གིས་གཟུགས་པོའི་ནང་ལ་ཨ་ནི་ནུས་པ་ཆེ་སྤྲད་ཀྱི་འདུག་ཟེར་གྱི་འདུག་ཨ། ད་ག་ནང་བཞིན་ང་ཚོའི་གི་རྒྱུ་སྐར་27དང་ད་དེ་གའི་ཚང་མ་རྒྱུ་སྟངས་དང་གཟུགས་པོའི་ནང་ལ་ཨ་ནི་གཅིག་གི་ནམ་ལངས་ཡོད་ཉི་ཉུ་སྤྲེལ་དང་དེ་གའི་ཡོད་ཨ། འོ་དེ་གའི་གི་དུས་དེ་གའི་རྒྱུ་སྟངས་ཀྱི་མིའི་གི་ཁམས་དང་ཇི་ལྟར་ཕྱི་རོལ། ཁ་ས་དུས་འཁོར་གྱི་ནང་ན་གཅིག་སོང་ཇི་ལྟར་ཕྱི་རོལ་ནང་ག་རེ་ཟ་ནང་དུ་ཅི་ཅི་ཅིག་ཟེར་གྱི་ཡོད་རེད། ད་ག་ད་ཚིག་དེ་ཡག་པོ་ཅིག་ཇི་མ་ཇི་བཞིན་དྲན་མ་འདུག་ག་ད་ཕྱི་གི་འབྱུང་བ་དེ་གྱད་དང་ནང་གི་འབྱུང་བ་དེ་གྱད་ད་ག་ནང་བཞིན་ཕྱི་གི་ཅིག་གི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་དེ་གྱད་ཚང་མ་རྟེན་ཅིང་འབྲེལ་བ་གི་ཅིག་འདུས་ཟེར་ན། ཁོ་གཅིག་གི་རྟིང་མེད་ལ་དེ་དུས་ཚོད་ཀྱི་སྔ་ཕྱི་དང་རྒྱུ་སྐར་གྱི་འགྲོ་སྟངས་ཀྱི་དེ་འདྲ་གི་ཁྱད་པར་རེད། བྱས་ཙང་དེ་ཡིན་དུས་ཙ་ན་ཉི་མའི་གུང་དང་མཚན་མོའི་གུང་བྱེད་དུས་ཙ་ན་མཚན་མོའི་གུང་ཁོ་རང་གི་དེ་ད་ག་ཚོད་རེད། མིའི་གཟུགས་པོ་ལ་ཕན་གྱི་ཡོད་ནའི་ཕན་ཆེ་བ་དང་། འོ་ཅིག་ག་ཚོད་རེད། གཟུགས་པོའི་ནང་ལ་ད་ཅིག་གི་ག་ཚོད་རེད། ད་ལྷན་སྐྱེས་ཀྱི་བདེ་བ་ཟེར་ནས་མི་འདུག་དེ་ཚོའི་རིགས་དེ་གི་ཚང་མ་ཆད་ཡོད་རེད། མི་གཅིག་གི་དཔེར་ན་སེམས་ཀྱི་ད་ཅིག་གི་གནས་ལུགས་གྲུབ་ཅིག་ཅིག་ཆ་ནས་བཤད་ནས། དཔེར་ན་མཚན་མོའི་གུང་ལ་ད་སོ་སོ་གཅིག་པོ་ཡོད་དུས་ཙ་ན་ད་ཅིག་གི་ནག་ཁུང་རུ་བ་ཉི་མའི་གུང་ཡིན་ན་ཡང་ཅིག་གི་ཅིག་གི་ཞེད་སྣང་དང་དངངས་སྐྲག་དང་ཡང་གཞན་དག་ཡོང་ཡོད་ཙ་ན་དེ་འདྲས་མེད་པ་གི་ཆ་དེ་འདྲ་དེང་སང་བརྙན་ཐུང་དེ་མཐོང་ཡས་འདུག་བ། དཔེར་ན་ཕྱི་རུ་བ་དེ་འདྲ་ལ་དཔེར་ན་མི་དེ་འདྲ་དང་དེ་འདྲས་ཅིག་གི་ད་ཕོ་མོ་གི་འདུ་འཕྲོད་ལ་ཞུགས་པའི་སྐབས་དུ་བ་ལ། ད་ཞུགས་གི་ཞུགས་གི་ཡང་ཡང་ཕྱི་ལོགས་ལ་མིག་ལྟ་ལྟ་ལྟ་བྱེད་དགོས་རུ་རྒྱབ་ལོགས་ལྟ་དེ་འདྲ་བྱེད་ཀྱི་འདུག་བྱེད་དུས་ཙ་ན་ཁོ་ལ་གང་ཟག་གི་ད་དབྱིངས་སྦྱོར་བ་དེ་ཞུགས་གི་མ་རེད། དེ་མ་ཞུགས་ཟེར་ན་ཕ་གི་གི་ཨ་ནི་འདི་ལ་ཡ་གཟུགས་པོའི་ནང་གི་ཨ་ནི་བཅུད་དང་ཁམས་ཀྱི་ཕ་གི་ནུས་པ་དེ་གའི་ཐོན་མ་ཐོན་དེ་གའི་ལ་ཁྱད་པར་ཞེ་དྲག་ཤུགས་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་དེ་སེམས་ཁམས་ལུས་དང་སེམས་ཟེར་དེ་བདག་ཉིད་གཅིག་ཏུ་འབྲེལ་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙ་ན་དེ་ཚོའི་ལུས་སེམས་སེམས་ཀྱི་ནང་ལ་ཡང་དཔེར་ན་དེ་འདྲས་རེད་དོ། དཔེར་ན་མི་འདྲ་བོ་བྱས་ན་ཆང་འདྲ་བཏུང་ན་ལྷོད་ལྷོད་བྱས་ནས་ཆང་བཏུང་ན་ཁོ་ཆང་གི་བྲོ་བ་དེ་གའི་མྱོང་བ་རེད། བྱིའུ་དེ་ཚོ་དེ་གའི་མི་ཁྲིད་ཡིད་ལ་ཆུ་བཏུང་ན་བདེ་བ་གས་མི་ཆུ་ལ་ཁ་གཅིག་ཆབ་བྱས་ཡང་ཡར་མིག་ལྟ་བྱས་བྱེད་འདུག་ཨ། ཆུ་བཏུང་བའི་གི་བྲོ་བ་དེ་གི་ཤུགས་ཆེན་པོ་ཞེ་པོ་ཅིག་མྱང་ཐུབ་ཀྱི་མ་རེད། སེམས་ཅན་བྱིའུ་འདྲ་བོ་དེ་ཚོ་གི་ཡིན་ནའི། འོ་དེ་ཡིན་དུས་ཙ་ན་མིའི་ལྟོ་ཤོད་མི་ནང་ཆོས་ཁྲིད་ལ་དེ་འདྲ་ཁྱེད་རང་ཟེར་གྱི་ཡོད། དེ་ནང་བཞིན་བྱས་བྱས་ཁོ་ཚོའི་གི་དབྱིངས་མཐར་ཐུག་གི་ད་ཅིག་གི་ག་ས་ར། ཅིག་གི་ཡབ་ཡུམ་སྤྱོད་པའི་བདེ་བ་ཟེར་ནས་མི་འདུག་ད་ཅིག་གི་ཐ་མལ་པ་དང་ད་དེ་གི་འདུ་འཕྲོད་ལ་ཞུགས་དུས་ལ་ཐ་མལ་དང་ཐ་མལ་མིན་པའི་གི་གནས་དེ་ཡོད་དེ། ཡིན་ན་ཐ་མལ་མིན་པའི་གི་གསང་སྔགས་ཀྱི་སྐོར་འདྲ་ཅིག་ནི་སྐད་ཆ་བཤད་ཡིན་ན་ད་ཅིག་གི་ག་ས། ད་ཡབ་ཡུམ་ཕར་སྦྱོར་བའི་གི་ཐོག་ནས་ཨ་ནི་ཅིག་གི་བདེ་བ་གི་སྐད་ཆ་མང་པོ་ཞེ་པོ་ཅིག་གསུང་ཡས་ཡོད་རེད། ད་དེ་ཡིན་ནའི་ད་དེ་ལ་ཞུ་མ་དགོས་བྱས། འོ་དེ་འདྲ་ཡིན་དུས་ཙ་ན་ཁྱད་པར་དཔེ་མ་སྲིད་པ་ཡོད་རེད། ནང་གི་དབུགས་དེ་འདྲ་རྒྱུ་ཡས་དང་། དབུ་མ་རོ་མ་རྩ་དབུ་མ་རོ་མ་རྐྱང་མ་དང་དེ་ཚོ་གི་ཁམས་རྒྱུ་ཡས་དང་། ཅིག་གི་ཁོ་དཔེར་ན། གཙོ་ཆེ་བ་ཡོང་དུས་ཙ་ན་ཟླ་བ་འདྲ་བོ་བྱས་ནས་ཟླ་བ་ཉ་གང་དང་མ་གང་དང་། ཨ་ནི་ཅིག་གི་ཉིན་མཚན་ལ་ལྟོས་ཡོད་ན་ཉི་མ་ལ་དག་དང་མཚན་མོ་ལ་བསིལ། ཨ་ནི་ལྷོ་ལ་ཅིག་འདི་བྱས་ན་ལྷོ་དེ་ནི་དག་དང་བྱང་དེ་བསིལ། ཨ་ནི་ཤར་དེ་དང་ནུབ་དེ་ནི་སྙོམས་པ། འོ་དེ་འདྲ་ཡིན་དུས་ན་དུ་བ་སྙོམས་པ་ནང་བཞིན་དེ་ཕྱིའི་གི་དུ་བ་གི་ཚ་གྲང་དང་ཨ་ནི་ནང་གི་ཨ་ནི་གཟུགས་པོའི་ནང་གི་ཚ་གྲང་དེ་ཚོ་ཚང་མ་རྟེན་ཅིང་འབྲེལ་བར་འབྱུང་ཡོང་དུས་ཙ་ན་འདི་གི་མིའི་ཁམས་ཀྱི་བབ་སྟོམ་ལས་ཁྱད་པར་མང་པོ་ཞེ་པོ་ཅིག་ཡོད་རེད། ད་ ད་ག་ནང་བཞིན་བསྟེན་ཡས་ཀྱི་ཆ་ནས་ད་ག་རང་རེད། དཔེར་ན་ཅིག་གི་ལོ་ཟླ་མ་སོང་ན་གཅིག་པ་ཡིན་ན་དེ་ལ་ཁམས་དེ་ཚོ་མང་ང་བབས་ཡས་དང་ཁམས་བབས་པ་ཡིན་ནའི་ཨ་ནི་ཅིག་གི་ཁམས་ཀྱི་བབས་སྟངས་ཀྱི་ཐོག་ནས་ཨ་ནི་ཁྱད་པར་ཡོད་རེད། ཡང་དེ་མིན་པ་བྱས་བསྟེན་དེ་ཨ་ནི་ག་རེ། ངས་ད་ཅི་ཞུས་པ་ནང་བཞིན་མི་སྡུག་སྦྲུམ་མ་ཤུགས་ཅན་བསྙེན་པ་དང་ཟེར་དང་། ཡུལ་གྱི་འོག་ལ་ཡིད་དུ་མི་འོང་བ་དང་འདོད་ཚུལ་དེ་ཚོ་ལ་དཔེ་མང་པོ་ཞིག་འདུག་དཔེར་ན་ཅིག་གི་ག་རེ་ཟ། གཟའ་སྐར་དང་དེ་ཚོ་དང་ཨ་ནི་ཅིག་གི་དཔེར་ན་ཁྲུས་ཡག་པོ་བྱས། མེ་ཏོག་དང་ནེའུ་གསིང་ཟེར་དང་ནེའུ་གསིང་ཟེར་དུས་ཙ་ན་སྤང་ལྗོངས་དང་ཡུལ་ལྗོངས་དེ་འདྲ་དང་། འོ་ཅིག་གི་གནས་སྐྱིད་པོ་དེ་འདྲ་དང་དེ་འདྲ་གི་གནས་ཉམས་དགའ་བའི་གནས་དེ་འདྲ་ཡིན་ན་ཅིག་གི་འདོད་ཆགས་ལ་སོགས་པ་དེ་ཚོ་ཕར་འཕེལ་ཡ་དེ་འདྲ་གི་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙ་ན་ཁོ་དཔེར་ན་བཙོན་ཁང་དང་ད་ལས་ཀ་མང་པོ་བྱེད་ས་དང་ཨ་ནི་ཅིག་གི་འོ་ད་དྲི་མ་ངན་པ་དང་དེ་འདྲ་གི་ལུང་པ་དང་དེ་འདྲ་ཡིན་དུས་ཙ་ན་དེ་ཚོའི་ནང་ལ་ཡང་ཁམས་དེ་ཚོ་མར་ཉམས་འགྲོ་ནས་མིའི་ཁམས་དེ་ཚོ་ཡར་སོང་འགྲོ། ཁམས་ཟེར་མཁན་དེ་དཔེ་མང་པོ་ཅིག་སེམས་དང་འབྲེལ་བ་ཤུགས་ཆེ་དུས་ཙ་ན་སེམས་ཀྱི་བདེ་སྐྱིད་དེ་བྱུང་ཡིན་ན་ནི་ཁམས་ཀྱི་བདེ་སྐྱིད་རང་བཞིན་གསོས་ཡོང་གི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙ་ན་ནི་ཁོ་ཏན་ཏན་འབྲེལ་བ་ཡོད་རེད། ད་ཉི་མའི་གུང་དང་མཚན་མོ་བར་ལ་འབྲེལ་བ་མི་གི་ཁམས་དང་དེ་ཚོ་རྒྱུ་དུས་དང་དུས་དང་ཨ་ནི་མང་པོ་ཅིག་ཆ་ནས་ཨ་ནི་ཁྱད་པར་ཡོད་རེད། དེ་ཅིག་ཡིན་པ་གཅིག་དུར་ཁྲོད་ལ་ཡིན་པ་ཡིན་པ་གཅིག་ལ་ཨ་ནི་ཁྱད་པར་ཤུགས་ཆེ་ཆུང་ཞེ་དྲག་ཡོད་རེད། ཡིན་པ་དང་ཡིན་པ་རེད་མ་གཞི་དེ་གི་ཁྱད་པར་ཤུགས་ཆེན་པོ་ཞེ་དྲག་ཡོད་རེད་ཞུ་ཡས།